རོང་སྟོན་འཕྲིན་ལས་སྐྱོང་བའི་མུན་ཆོས་ཀྱི། འཁོར་ཡུག་ཟླ་ཤེལ་བསྲེགས་པའི་ས་འཛིན་ལ། བཤད་དང་སྒྲུབ་པའི་ལང་ཚོ་མ་རྙིང་བའི། ཆོས་ཀྱི་སྡེ་ནི་ཀུ་མུད་བཞད་པ་བཞིན། དེ་ནས་མར་སོང་ན་ད་རོང་སྟོན་ཞེས་པ་ནི་རེབ་གོང་སྐྱབས་མགོན། རེབ་གོང་སྐྱབས་མགོན་གྱི་འཕྲིན་ལས་ཀྱིས། འཕྲིན་ལས་ཀྱིས་བསྐྱངས་པའི། མུན་ཆུ་ཟེར་གོ་ནོ་ཟོ། མུན་ཆུ་མུན་ཆུ་ཟེར་ན་ལྕགས་རི་གི་མྱིང་ར་ནི། ལྕགས་རི་གི་མྱིང་མུན་ཆུ་ཟེར་ནི་རེད། ཡིན་རྒྱུ་ཐག་པས་སྐོར་ར་ལས་ཡོད་ནོ་ད་ལྕགས་རི་དེ་ལ་གོ་གི་ནི། ཁོར་ཡུག་ཟེར། མུན་ཆུ་གི་ཁོར་ཡུག་ཟེར་ན་ད་མཐའ་དབུས་ཟེར་ནི། མཐའ་དབུས་མེད་པ་ཟེར། མཐའ་དབུས་ཚང་མ་ལ་ཟླ་ཤེལ་བསྲེགས་པའི་ས་འཛིན་ལ་ཟེར། རིན་པོ་ཆེ་ཟླ་ཤེལ་བུ་ག་བསྲེགས་པ་དང་འདྲ་བའི་རི་བོའི་སྟེང་དུ། ས་འཛིན་ཟེར་ན་རི་བོ་རེད། རི་བོའི་སྟེང་དུ་ཆི་ཟིག་ཡོད་གི་ཟེར་ན་ད་བཤད་དང་སྒྲུབ་པའི་ལང་ཚོ་མ་རྙིང་བའི། བཤད་དང་སྒྲུབ་པའི་ལང་ཚོ་མ་རྙིང་བ་ཟེར་གོ་ནོ་འོ་ཟོ་སྡེ་སྣོད་གསུམ་གྱི་འཆད་ཉན་ལ་བཤད། སྒྲུབ་ཞེས་པ་ནི་འོ་ཟོ་བསླབ་པ་གསུམ་གྱི་ཉམས་ལེན། བཤད་པའི་བསྟན་པ་དང་སྒྲུབ་པའི་བསྟན་པ་ད་དོན་དེར་བཤད་པའི་བསྟན་པ་དང་སྒྲུབ་པའི་བསྟན་པ་གི་ལང་ཚོ་དེ་མ་ཉམས་པ། ལང་ཚོ་མ་ཉམས་པ་ཟེར་གོ་ནོ་འོ་ཟོ་ད་བཤད་སྒྲུབ་གཉིས་ཀྱི་བསྟན་པའི་བར་གྱི་འཆད་ཉན་དེ་མ་ཉམས་པ། མ་རྙིང་བ་ཟེར་གོ་ནོ་མ་ཉམས་པ། འཆད་ཉན་མ་ཉམས་པའི། ཆོས་ཀྱི་སྡེ་ནི་ཀུ་མུད་བཞད་པ་བཞིན། ཆོས་ཀྱི་སྡེ་ཟེར་གོ་ནོ་ད་དེ་རི་གི་སྟེང་ན་ད་རི་གི་བར་གྱི་ཕྱོགས་སོ་སོ་ན། ད་འཆད་ཉན་བར་གྱི་མ་ཉམས་པའི། ད་ཆོས་ཀྱི་སྡེ་ཟེར་གོ་ནོ་དགོན་པ་རེད། དགོན་པ། དགོན་པ་དང་དགོན་སྡེ་མང་བོ་ད་མེ་ཏོག་ཀུ་མུད་ད་བཞད་པ་དང་འདྲ། མེ་ཏོག་ཀུ་མུད་ད་བཞད་པ་བཞིན་དུ་ཧ་ཅང་བར་གྱི་མང་བོ་ཡིད་དུ་འོང་བ་དེ་མོ་མང་ཡོད། འདིའི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། འོ་ཟོ་རེབ་གོང་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱི་འཕྲིན་ལས་ཀྱིས་བསྐྱངས་པའི། ད་རེབ་གོང་གི་ས་ཆ་གི་མཐའ་དབུས་ཀུན་ཏུ། མཐའ་དབུས་ཀུན་ཏུའམ་འོ་ཟོ་རི་གི་བར་གྱི་ཕྱོགས་སོ་སོ་ན། ད་ཆི་ཟིག་ཡོད་ཟེར་ན་བཤད་དང་བར་གྱི་སྒྲུབ་པའི། བཤད་སྒྲུབ་གཉིས་ཀྱི་འཆད་ཉན་མ་ཉམས་པའི། འཆད་ཉན་མ་ཉམས་པར་བསྐྱངས་པའི་བར་གྱི་འོ་ཟོ་ཆོས་ཀྱི་སྡེ། ཆོས་ཀྱི་སྡེ་ཟེར་གོ་ནོ་དགོན་པ། དགོན་པ་མང་བོ་ད་བར་གྱི་མེ་ཏོག་ཀུ་མུད་ད་བཞད་པ་བཞིན་དུ་ཧ་ཅང་ཡིད་དུ་འོང་བ་ཧ་ཅང་མང་བ། ད་དེ་མོ་ཡོད་ཞེས་པའི་དོན་དེ་ལྟར། དེའི་འཕྲོ་ནས། དེ་ཉིད་ཤེས་རབ་གསེར་གྱི་ཁུ་བ་ཡིས། བྲན་པའི་བཀྲ་ཤིས་པད་མོ་བཞད་པའི་གཟུངས། རྣམ་པར་དཀར་བའི་གེ་སར་ཐུབ་པ་ཅན། མུ་ཏིག་འབྲས་བུ་ལྷག་དཀར་འཛིན་པའི་སོན། དེའི་མྱིང་ཟེར་གོ་ནོ་དེའི་དབུས་ནའམ་དེའི་མྱིང་ན། ད་ཆི་ཟིག་ཡོད་ཟེར་ན་དེའི་མྱིང་ཟེར་གོ་ནོ་དེ་ལྟ་བུའི་རི་བོའི། དེ་ལྟ་བུའི་བར་གྱི་ས་ཆ་གི་དབུས་ན་ཟེར་ནི་ར་ནི། ས་ཆ་གི་དབུས་ནའམ་རི་གི་བར་གྱི་དབུས་ན། རི་བོ་མང་བའི་དབུས་ན། ད་ཆི་ཟིག་ཡོད་ཟེར་ན་ཤེས་རབ་གསེར་གྱི་ཁུ་བ་ཡིས། ཤེས་རབ་དེ་གསེར་གྱི་ཁུ་བ་གི་གཟུགས་སུ་བཀོད་དང་། གསེར་གྱི་ཁུ་བ་དེ་ཡི་བར་གྱི་བྲན་པ་ཞིག་ནི་བྱུགས་པའི་དོན། གསེར་གྱི་ཁུ་བ་ཡིས་བྱུགས་པའི། གསེར་གྱི་ཁུ་བ་ཡིས་བྱུགས་པའི། ཨ་ལེ། ཤེས་རབ་དེ་གསེར་གྱི་ཁུ་བ་གི་གཟུགས་སུ་བཀོད་ནོ་ཆི་ཟིག་རེད་ཟེར་ན། ཤེས་རབ་དེ་གསེར་གྱི་ཁུ་བ་གི་གཟུགས་སུ། གསེར་གྱི་ཁུ་བ་གི་གཟུགས་སུ་བཀོད། གསེར་གྱི་ཁུ་བ་ཞེས་པ་ཉི་མ་རེད་མོ། ཉི་མ་དེ་ཡིས་བྲན་པ་ཟེར་ན། ཉི་མ་དེ་ཡིས་བྲན་པ་ཟེར་ན་ཉི་མ་དེ་ཡི་འོད་ཟེར་གྱིས་བར་གྱི་བྱུགས་པ། འོད་ཟེར་གྱིས་བྱུགས་པ། ད་བཀྲ་ཤིས་པད་མོ་བཞད་པའི་གཟུངས། བཀྲ་ཤིས་པའི་མེ་ཏོག་བཀྲ་ཤིས་པ་དེ། བཀྲ་ཤིས་པའི་དོན་དུ་བར་གྱི་མེ་ཏོག་པད་མ་གི་གཟུགས་སུ་བཀོད་དང་། བཀྲ་ཤིས་པའི་དོན་དུ་ཆི་ཟེར་གོ་ན་ལྷུན་པོར་གྲུབ་པའི་ཆ་ནས་མེ་ཏོག་པད་མ་བཞད་པའི་གཟུགས་སུ་བཀོད། མེ་ཏོག་པད་མ་བཞད་པའི་གཟུངས། རྣམ་པར་དཀར་བའི་གེ་སར་ཐུབ་པ་ཅན། རྣམ་པར་དཀར་བའི་གེ་སར་ཐུབ་པ་ཅན་ཟེར་གོ་ནོ་གཙོ་བོ་གང་གོ་དགོས་གོ་ཟེར་ན། འོ་ཟོ་ཆི་ཟེར་གོ་ནི་རེད། དགེ་བའི་ཕྱོགས། ཨ་ལེ། དགེ་བའི་ཕྱོགས་ཀྱི་ལས་དེ་རྣམ་པར་རྒྱས་པའི། ད་གེ་སར་ཐུབ་པ་ཅན། གེ་སར་གི་བར་གྱི་དྲི་བཟང་བར་གྱི་ཐུབ་པ་ཅན། དཔེ་གི་ཆ་ནས་དེ་ཤེས་གོ་ལེན། དོན་ཆི་ཟིག་རེད་ཟེར་ན་ད་གོང་གི་དེ་ལྟ་བུའི་བར་གྱི་སའི་སྙིང་བོའམ་དབུས་ན། འདི་ནས་བཤད་གོ་ནོ་ཐིག་རྒྱབ་ཡི་བཞག་ནོ་གོར་ཐིག་རྒྱབ་ཡི་བཞག་ནོ་ཤེས་རབ་བཀྲ་ཤིས་ཟེར་གོ་ནོ། དུས་གསུམ་མ་ནོར་བ་ཤེས་རབ་བཀྲ་ཤིས། སྐབས་དེ་གི་ད་སྐྱེས་བུ་ཆེན་པོ། དུས་གསུམ་མ་ནོར་བ་ཤེས་རབ་བཀྲ་ཤིས། འོ་ཟོ་ཨ་ལགས་རྫོང་དཀར་ཆེ་བ་ཚང་ཟེར་གོ་ནོ་སྐབས་དེར། དུས་གསུམ་མ་ནོར་བ་ཤེས་རབ་བཀྲ་ཤིས་ཚང་གི། དུས་གསུམ་མ་ནོར་བ་ཤེས་རབ་བཀྲ་ཤིས་ཡིན་གྱི་ན་འོ་ཟོ་རྒྱལ་དབང་ལྔ་པ་ཚང་ར་རེབ་གོང་ཤར་སྐལ་ལྡན་རྒྱ་མཚོ་གི་དངོས་སློབ་ཡིན་ཟེར། རྒྱལ་དབང་ལྔ་པ་ར་ཤར་ཡ་རྗེ་སྐལ་ལྡན་རྒྱ་མཚོ་ཚང་གི་དངོས་སློབ། དུས་གསུམ་མ་ནོར་བ་ཤེས་རབ་བཀྲ་ཤིས་གི། ད་ཐུགས་རྗེ་གི་དམ་ནོ་གི་དགོན་པ། དེ་གང་ཡིན་ཟེར་ན་ད་རྫོང་དཀར། ཤེས་རབ་ཅེས་པ་དུས་གསུམ་མ་ནོར་བ་ཤེས་རབ་བཀྲ་ཤིས་ཨ་ལགས་རྫོང་དཀར་ཚང་སྟོན་གོ། རྫོང་དཀར་ཞེས་པ་དེ་གང་སྟོན་གོ། ཚང་གི་དམ་ནོ་གི་དགོན་པ་ཉོ་རྫོང་དཀར། ད་འདི་ཤོ་ལོ་ཀ་འདིའི་ནང་གི་བརྗོད་བྱ་ཆི་ཟིག་རེད་ཟེར་ན། ས་ཆ་དེ་ལྟ་བུའི་དབུས་ན་ད་དུས་གསུམ་མ་ནོར་བ་ཤེས་རབ་བཀྲ་ཤིས་གི་བར་གི་ཐུགས་རྗེ་ལས། ཆི་ཟེར་གོ་ནི་རེད། ཐུགས་རྗེ་གི་དམ་ནོ་གི་ད་དགོན་པ། རྫོང་དཀར་དགོན་པ་དེ་ཡོད། རྫོང་དཀར་དགོན་པ་དེ་ད་ཁོ་ད་དཔེ་བཞག་ན་ཆི་མོ་ཟིག་ཡིན་ཟེར་ན་ད་འོ་ཟོ་རིན་པོ་ཆེ་མུ་ཏིག་གི་འབྲས་བུ་ལས་ལྷག་པར་མཛེས་པའི། ད་བར་གི་ཧ་ཅང་དེ་བལྟས་ནས་བར་གི་ལྷག་པར་མཛེས་པའི། ཡིད་དུ་འོང་བ། ཧ་ཅང་ཡིད་དུ་འོང་བ་གི་དེ་མོ་གི་རྣམ་པ་ཅན་གི་དགོན་པ་དེ་མོ་ཟིག་ཡོད། དེའི་འཕྲོ་ནས། ཆུ་ནག་གཡང་ཚ་བྲག་སྣ་ཐད་པའི་གཅོང་། རྟ་ཕྱུགས་སྟོང་ཕྲག་བཀྲ་ཡང་བཙལ་དཀའ་བའི། གསེབ་ལམ་ཆེན་པོའི་སྦས་ཡུལ་སྐྱི་གཡའ་བར། མ་ཐག་སྲོག་ཀྱང་ངལ་བའི་ལམ་དུ་འདྲེན། དེ་ནས་བ་གི་ཟངས་དཀར་དགོན་པ་གི་མར་ར་སོང་ན། ཨ་ལེ། ད་ཆུ་དང་ནགས། ཆུ་ཀླུང་དང་ནགས་དང་གཡང་ས་གསུམ་པོ། གཡང་ས་བྲག་དེ་ཆོ་ཚང་པ་གཅིག་གི་གཅིག་གོ་ཐབས་ཡི་བདའ་ནས། གཅིག་གི་གཅིག་གོ་ཐབས་ཡི་བདའ་ནས། ཨ་ལེ། ཆུ་དང་ནགས་གཡང་ས། དེའི་འཕྲོ་ནས་བ་གི་བྲག་ལ་སོགས་པ་ད་མང་བོ་གི་ད་གཅིག་གི་གཅིག་གོ་ཐབས་ཡི་བདའ་ནས། བཟང་ཡི་བདའ་ནས། ཨ་ལེ། དེ་མོ་གི་བ་གི་གནས་བ་གི་སྲིབ་པོ། ཐད་པའི་གཅོང་ཟེར་གོ་ནོ་གནས་སྲིབ་པོ་གོ། གནས་སྲིབ་པོ། རྟ་ཕྱུགས་སྟོང་ཕྲག་བཀྲ་ཡང་། རྟ་ཕྱུགས་ཟེར་གོ་ནོ་མྱི། མྱི་བ་གི་སྟོང་ཕྲག་ཟིག་སྤྲུལ་ལས་བ་གི་བལྟས་ན་ར། ཧ་ཅང་བ་གི་བཙལ་ན་བ་གི་བཙལ་དཀའ་ནས། བཙལ་ན་བཙལ་དཀའ་ནས། བཙལ་ན་རྙེད་དཀའ་ནས་བ་གི། ད་གསང་ལམ། གསེབ་ལམ་ཞེས་པ་ནི་གསང་ལམ། རྐང་ལམ། གསང་ལམ་རེད། ད་བ་གི་གསང་བའི་ལམ་དུ། ད་གསང་བའི་ལམ་ཆི་ཟིག་རེད་ཟེར་ན། ཆོན་པོའི་སྦས་ཡུལ། ཆོན་པོའི་སྦས་ཡུལ་ཟེར་གོ་ནོ་སྐུར་མ་བཞག་ས། སྐུར་མ་ལེན་ས། སྐུར་མ་བཞག་ས་གི་བ་གི་ས་ཆ་སྲིབ་པོ། བལྟས་ན་བ་གི་སྐྱི་གཡའ་ནས། སྐྱི་གཡའ་བ་ཟེར་གོ་ནོ་འཇིགས་སུ་རུང་བའམ་བག་འཁུམས་པ། རང་གི་བ་གི་ཆི་ཟེར་གོ་ནོ་སྐྱི་གཡའ་བ་ཟེར་གོ་ནོ་དོ་མཉམ་ཆི་ཟིག་ཡོད་ནི་རེད་ཟེར་ན། རང་གི་ལུས་གི་བ་གི་སྐྲག་སོང་ན་བ་གི་ལུས་གི་སྐྲ་ཟོ་བ་གི་ཕྱོགས་འགྱོ་ནི་དེ་མོ་ཡོད་ཀ། དེ་ལ་ད་བ་གི་སྐྱི་གཡའ་བ་ཟེར། ཧ་ཅང་འཇིགས་སུ་རུང་བ། དེ་མོ་ཡོད་ཟེར། སྐྱི་གཡའ་བ་ལ་མ་ཐག་ཟེར། དེ་ལྟ་བུའི་བ་གི་གནས་སྲིབ་པོ་དེ་ལ་བ་གི་མ་སོང་ན་ར་ཟེར། མ་ཐག་ཟེར་གོ་ནོ་དེ་མ་སོང་ཡིན་ནི་མ་སོང་ན་ར། དངོས་སུ་མ་སོང་ཡིན། དེ་བ་གི་ས་ཆ་དེ་གི་གནས་སྲིབ་ཟེར་གོ་ནོ་ར། ས་ཆ་དེ་གི་སྲིབ་སུ་ར་དེ་བ་གི་གནས་སྲིབ་དེ་བཤད་པ་ཙམ་དང་བལྟས་པ་ཙམ་གྱིས། འོ་ད་ཆི་ཟིག་རེད་ཟེར་ན། རང་གི་ཡིད་ལ་བ་གི་འཇིགས་པ་སྟེར་ནས། འཇིགས་པའི་དབང་གིས་བ་གི་རང་གི་སྲོག་ཟོ་ཁྱེར་འགྱོ་ནས། ངལ་བའི་ལམ་དུ་འདྲེན་པ་ཟེར་གོ་ནོ། རང་གི་སྲོག་ཟོ་བ་གི་འཆི་བའི་ལམ་དུ་ཁྱེར་ནས་དེ་མོ་ཟིག་ཡོད་ཟེར། སྲོག་ཟོ་རང་དབང་མེད་ལ་བ་གི་ཁྱེར་འགྱོ་ནས་དེ་མོ་ཟིག་ཡོད་ཟེར། ད་འདི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར་ན། ད་ཟངས་དཀར་གི་མར་ར་སོང་ན་ད་འུ་ཟོ་ཆུ་ནགས་གཡང་ས་བྲག་སྣ་ལ་སོགས་པ་གི་བ་གི་ད་རི་བའི་ཟླ་བ་ནོ། ཨ་ལེ། ཐབ་བའི་ཟླ་བ་ནོ་གི་ས་སྲིབ་པོ། ཨ་ལེ། ད་འུ་ཟོ་མྱི་སྟོང་ཕྲག་མང་ཟིག་སྤྲུལ་ལས་བ་གི་བཙལ་ན་ར་བཙལ་དཀའ་ནས་དེ་མོ་གི་ལམ་བ་གི་གསང་ལམ། ཨ་ལེ། སྐུར་མ་འདུག་ས། བལྟས་ན་འཇིགས་སུ་རུང་བ། དེ་དག་དེ་ཆི་ཟིག་རེད་ཟེར་ན། རང་གི་དངོས་སུ་མ་སོང་ཀྱང་། གཞན་གྱི་བ་གི་བཤད་ན། ལོ་རྒྱུས་ས་དེ་གི་ལོ་རྒྱུས་བཤད་ན། བཤད་པ་ཙམ་གྱིས་ཀྱང་རང་གི་སྐྲག་གི་བ་གི་ད་བ་གི་ཆི་ཟེར་གོ་ནི་ར། རང་གི་སྲོག་བ་གི་སྲོག་ལས་འདས་པའི་བ་གི་འདས་ནི་གི་རྣམ་པ་བསྟན་ནས། དེ་མོ་གི་བ་གནས་སྲིབ་པོ་དེ་མོ་ཡོད། དེ་བཞིན་ལྷོ་བྱང་དོན་མཐུན་ཁྲི་ཕྲག་གིས། བགྲོད་པ་གཅིག་པའི་གཞུང་ལམ་དར་དཀར་གྱི། ཁུག་པ་རྐྱང་བའི་མིག་མཐོང་གོམ་པ་ཡང་། གྲོག་མོས་ཚིག་པའི་རྗེས་ལ་ཡང་དག་རྟོགས། དེ་ལས་གཞན། དེ་གཞན་ཞེས་པ་ནི་དེ་ལས་གཞན། འུ་ཟོ་ལྷོ་ཕྱོགས་ས་ར་བྱང་ཕྱོགས་ས་ནས་ཡོང་ནོ་གི་ཚོང་བ། དོན་མཐུན་ཞེས་པ་ནི་ཚོང་བ་གི་མིང་། ལྷོ་ཕྱོགས་ནས་ཡོང་བའི་ཚོང་བ་མང་བོ། ཁྲི་ཕྲག་ཞེས་པ་ནི་མང་བོ་དོན། མང་བོ་གིས་བགྲོད་པ་གཅིག་པའི་གཞུང་ལམ། འགྲོ་སའི་ལམ་གཅིག་པའི་གཞུང་ལམ། གཞུང་ལམ་འདི་གཞུང་ལམ་འདི་ལམ་ཆེ་བོ་དོན། གཞུང་ལམ་ཆེན་མོ། དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། དར་དཀར་གོས་དར་དཀར་རོ། དར་དཀར་གྱི་ཁུག་པ་རྐྱང་བའི། ཨ་ལེ། དར་དཀར་གྱི་ཁུག་པ་རྐྱང་བ་ཟེར་གོ་ནོ། གོས་དར་དཔེ་བཞག་ན་གོས་དར་དཀར་བའི་བ་གི་འོ་ཟོ་ཁུག་པ་ཟེར་གོ་ནོ་ལྟེབ་ཁུག་ཟེར་ནི་ར་ནི། ལྟེབ་ཁུག་དག་རྒྱང་བཏང་ནི་འདྲ་འདྲ། ཨ་ལེ། རྒྱང་དང་ཐལ་ཆ་བཏང་ནི་འདྲ་འདྲ། དེ་མོ་གི་བ་གི་ག་ཡོད། ཨ་ལེ། རྣམ་པ་དེ་ལྟ་བུའི་བ་གི་ལམ་ཐག་ཧ་ཅང་རིང་བོ་ཟེར་ནི་རེད། འདིའི་ནང་གི་བ་གི་དར་དཀར་ཁུག་པ་རྐྱང་བ་ཞེས་པ་འདི་གི་དོན་ཆི་ཟིག་སྟོན་གོ་ཟེར་ན། ལམ་ཐག་ཧ་ཅང་རིང་བ། གཞུང་ལམ་ཧ་ཅང་རིང་བ། ད་འདི་འུ་ཟོ་ད་རེབ་གོང་གི་མྱིས་ན་ཤེས་ནི་རེད། མན་ཆད་འུ་ཟོ་མེ་ཤུ་གི་མན་ཆད། འོ་ད་ཟལ་མོ་གི་གཞུང་དེ་དེ་བཤད་གོ། འཕྲང་ཡར་ནང་གི་གཞུང་ལམ་དེ་གོ་གོ། ཨ་ལེ། རིང་ནོ་གི་ཆ་གི་ད་ཆི་ཟིག་རེད་ཟེར་ན། ད་མིག་མཐོང་གོམ་པ་ཡང་ཟེར། ད་མིག་མཐོང་ཟེར་གོ་ནོ་འུ་ཟོ་རྫུ་འཕྲུལ་གྱི་སྟོབས་མངོན་པར་རྫོགས་པའི་ཁྱབ་འཇུག་གི། ལྷ་ཁྱབ་འཇུག་གི་བ་གི། མིག་མཐོང་གི་གོམ་པ་དེ་ཡང་ཟེར། ཨ་ལེ། ལྷ་ཁྱབ་འཇུག་གི་མིག་མཐོང་གི་གོམ་པ་དེ་གོམ་པ་གཅིག་གིས་འུ་ཟོ་འཇིག་རྟེན་གྱི་ཁམས་དེ་བཟུང་བཏང་ཟིག་མོ། དོན་ཆི་ཟིག་རེད་ཟེར་ན། འོ་གི་རྫུ་འཕྲུལ་གྱི་སྟོབས་མངོན་པར་རྫོགས་པའི་ལྷ་ཁྱབ་འཇུག་གི་གོམ་པ་རིང་བོ་དེ་ཡང་ཟེར། གྲོག་མས་ཚིག་པའི་རྗེས་ལ་ཡང་དག་རྟོགས་ཟེར་ན། གྲོག་མ་ཟེར་གོ་ནོ་འབུ་གྲོག་མ། འུ་ཟོ་འབུ་གྲོག་མ་ཟེར་ག་ནི། འབུ་གྲོག་མ་གི་རྐང་བ་ཟེར། ཚིག་རྗེས་ཟེར་གོ་ནོ་རྐང་ལག་ཟེར་ནི་རེད། ད་རྐང་ལག་ཧ་ཅང་ཐུང་གི་མོ། འབུ་གྲོག་མ་གི་རྐང་ལག་ད་ཧ་ཅང་ཐུང་བའི་ཆ་ནས་ད་འབུ་གྲོག་མའི་བ་གི་ཚིག་རྗེས་སུ་བཏང་བཏང་ཟིག། གང་དུ་ཟེར་ན་ཁྱབ་འཇུག་གི་རྐང་བ་ཟེར། ཁྱབ་འཇུག་གི་བ་གི་རྐང་བ་གོམ་པ་རིང་བོ་དེ་ཡང་འབུ་གྲོག་མ་གི་བ་གི་ཚིག་རྗེས་གི་བ་གི་ཇེ་ཐུང་ཐུང་ཐུང་ཟིག་གི་བཏང་བཏང་ཟིག། གང་གི་བཏང་བཏང་ཟིག་ཟེར་ན། ད་གོང་གི་འུ་ཟོ་ ལྷོ་བྱང་གི་དོན་མཐུན་ཁྲི་ཕྲག་གིས་བགྲོད་པ་གཅིག་པའི་གཞུང་ལམ་དར་དཀར་གྱི་ཁུག་པ་བརྐྱང་བ་འདྲ་བ། གཞུང་ལམ་དུ། གཞུང་ལམ་དུ་གི་ད་བ་གི་ལྷ་ཁྱབ་འཇུག་གི་གོམ་པ་ཟིག་ར་ད་ཐུང་ཐུང་ཟིག་གི་བཏང་བཏང་ཟིག་དོན་ཆི་ཟིག་རེད། འོ་གི་ལམ་ཐག་ཧ་ཅང་རིང་བོ་ཡོད་ཟེར། གཞུང་ལམ་ཧ་ཅང་རིང་བོ་དེ་མོ་ཟིག་ཡོད་ཟེར། བརྗོད་བྱ་གཙོ་བོ་དེར་གཞུང་ལམ་ཧ་ཅང་རིང་བོ་ཡོད་ཞེས་པའི་དོན་དེར། དེའི་འཕྲོ་ནས་ཕྲེང་བྱེད་རྒྱལ་ཁབ་ཕྲ་མོའི་བུ་ག་ལས། ལུས་ཕྲ་ཐོ་རངས་འཚེར་བའི་གཟུགས་སྒྲ་ཅན། འཇིགས་པའི་སྐྱི་གཡའ་སྲིད་པ་བར་མའི་འཕྲང་། གསལ་བྱེད་མེ་ལོང་ཉེ་བ་གཞན་ཡོད་མིན། འོ་དེའི་མན་ཆད་ནས་ཡོང་ན་ད་ཆི་ཟིག་ཡོད་ཟེར་ན། གཞུང་ལམ་དེ་ནས་མན་ཆད་ནས་ཡོང་ན་ད་འུ་ཚོ་འཕྲང་ཡར་ནང་ཞེས་པའི་འཕྲང་དེ་གི་ཐོན་དང་། འཕྲང་ཡར་ནང་གི་འཕྲང་དེར། འཕྲང་ཞེས་པ་འུ་ཚོ་བྲག་འཕྲང་། འོ་ད་ལམ་ཨ་ཐུར་གི་དོག་མོ། འོ་དེ་མོ་ཟིག་ད་འཕྲང་དེ་ཟིག་ད་ནི། འཕྲང་ཞེས། དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན་ད་འུ་ཚོ་རྒྱལ་ཁབ་ཕྲ་མོ་གི་གཉིས་ཀ་ལྟ་བུ་ཟིག་རེད། ཧ་ཅང་དོག་ཞེས་པའི་དོན་དེར། རྒྱལ་ཁབ་ཕྲ་མོའི་བུ་ག་ཞེས་པ་ནི་དཔེ་རེད་མོ། དཔེ་འདི་གི་དོན་ཆི་ཟིག་སྟོན་གོ་གི་ཟེར་ན། བྲག་འཕྲང་ད་ཧ་ཅང་དོག་མོ། ཧ་ཅང་དོག་མོ་གི་ཆ་ནས་ད་རྒྱལ་ཁབ་ཕྲ་མོའི་བུ་ག་ཁབ་མིག་དང་འདྲ་གི། ཁབ་མིག་དེ་ལས་འོང་བའི། ལུས་ཕྲ་ཞེས་པ་འདི་ཁ་ཆེ་ལུས་ཕྲ། སྤྱིར་བཏང་གི་ལུས་ཕྲ་ཟེར་ན་འུ་ཚོ་མཛེས་མ་ལ་ཡང་ལུས་ཕྲ་ཟེར་ནི། དེའི་འཕྲོ་ནས་འུ་ཚོ་ག་ན་ཡང་ལུས་ཕྲ་ཟེར་ནི། ལོང་བ་ཡང་ལུས་ཕྲ་ཟེར་གོ། ལོང་བ་ཡང་ལུས་ཕྲ་ཟེར་ནི། དོན་མང་ཡང་དེ་མོ་ཆ་སྐ་འཇུག་གི་ར། འདི་སྐབས་གང་འཇུག་གོ་གི་ཟེར་ན་ལོང་བ་འཇུག་གོ། ལུས་ཕྲ་ཞེས་པ་འདི་ལོང་བ་གོ་གོ། ལུས་ཕྲ་ཐོ་རངས་འཚེར་བའི་གཟུགས་སྒྲ་ཅན། འདི་སྐབས་ཀྱི་ལོང་དེ། ལུས་ཕྲ་ཟེར་གོ་དོན་ནི་རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ན། འུ་ཚོ་བྲག་འཕྲང་ཧ་ཅང་ཕྲ་མོ། དོག་མོ་བུ་ག་ཁབ་ཀྱི་བུ་ག་གཉིས་ཀ་ལྟ་བུ་ཡིན་ནོ་གི། དེ་ལས་འོང་བའི་རླུང་དེ་ཡང་ཧ་ཅང་ཕྲ་བ། རླུང་དེ་ཕྲ་ན། རླུང་དེ་བུ་ག་ཤུགས་ཆེ་ནི་སྒྲ་ཆེ་ནི་དེ་མོ་ཟིག་ར་ནི། ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། ཐོ་རངས་གི་བུ་ག་དུས་ཀྱི། ཐོ་རངས་ཞེས་པ་འུ་ཚོ་མཚན་མོ་ལ་ཡིན་ན། ད་ཆ་གསུམ་གི། མཚན་མོ་ལ་ཆ་གསུམ་ཡོད་གི་མོ། ཆ་དང་པོ་སྲོད་གུང་ཐོ་རངས། ད་ནམ་གུང་གི་ཧ་ཕྱི་ད་ཐོ་རངས་གི་ཆ་རེད་མོ། ཐོ་རངས་གི་དུས་ཡ་ཆི་བ་གི་དཔེ་བླངས་ནི་རེད་ཟེར་ན། ཐོ་རངས་གི་དུས་གི་རླུང་དེ་ཨ་ཐུར་གི་གྲང་ངར་ཆེ་ནི། ཨ་ཐུར་གི་བ་གི་བསིལ་ནི། བསིལ་བ་ཡིན་ནི། ཨ་ཐུར་གི་གྲང་ངར་ཆེ་ནི་དེ་ཡིན། གྲང་ངར་ཆེ་ཞིང་། ད་གཟུགས་སྒྲ་ཅན། གཟུགས་སྒྲ་ཅན་ཟེར་གོ་ནོ་འུ་ཚོ་ཡིན་གྱི་ན་ཁ་སྐད་གི་གཟུགས་སྒྲ་ཅག་གོ་གི་ཟིག་རླུང་གཟུགས་སྒྲ་ཅག་གོ་གི་ཟེར་གོ་ནོ་ད་ཧ་ཅང་བ་གི་རླུང་བ་གི་རྣོན་པོ་ཕྲ་མོ། ད་འུ་ཚོ་ལུས་ཡ་ཧོ་ན་བ་གི་རྣོ་ནི་དེ་མོ་གི་བ་གི་རླུང་བ་ད་གཟུགས་སྒྲ་ཅན་ཟེར། ད་ཆི་ཟིག་ག་བ་གི་དེ་མོ་ཟིག་ག་ལོག་སོང་ནི་ཟེར་ན། བྲག་འཕྲང་གི་བཀག་བཞག་བཏང་ནོ། བཀག་ཡི་དེ་ནས་ལམ་དོག་མོ་དེ་ནས་ཚུར་བུད་ནོ་རླུང་དེ་ད་ཨ་ཐུར་གི་བ་གི་སྒྲ་ཆེ་ནི་དེ་མོ་ཟིག་ར་ནི། འུ་ཚོ་ཐང་ཆད་སོང་ན་རླུང་དེ་མོ་སྒྲ་ཆེ་མི་ཆེ་ནི། བྲག་འཕྲང་གི་སྒྲ་དེ་མོ་མི་ཆེ་གི་མོ། ད་གི་ད་གཟུགས་སྒྲ་ཅན་ཟེར། ད་བ་གི་ཐོས་ན་ཆི་མོ་ཟིག་རེད་ཟེར་ན། ད་འཇིགས་པའི་སྐྱི་གཡའ་བ་ཟེར། འཇིགས་པའི་སྐྱི་གཡའ་བ་ཟེར་གོ་ནོ་སྐྲག་ཅིང་འཇིགས་པའི་རྒྱུ་མཚན་གྱིས་འུ་ཚོ་བ་གི་སྐྱི་གཡའ་བ། སྐྱི་གཡའ་བ་ཟེར་གོ་ནོ་ཆི་ཟིག་སྐྲག་སོང་ན་འུ་ཚོ་བག་འཁུམས་ཤིང་སྤུ་ཟང་ཟིང་དུ་གྱུར་བ་ལ་ད་སྐྱི་གཡའ་བ་ཟེར། བག་འཁུམས་པའམ་སྤུ་ཟང་ཟིང་དུ་གྱུར་བ། བག་འཁུམས་པ་ཟེར་གོ་ནོ་འུ་ཚོ་སྔོན་ད་སྐྲག་སོང་ན་ད་ཆི་མོ་ཟིག་ཡིན་ནི་ཟེར་ན། འོ་ད་མྱི་ལ་ལ་བ་གི་སྐྲག་སོང་ན་སྐུམ་སོང་འགྱོ་མི་ཐུབ་ཀ་ནི། ད་གི་བག་འཁུམས་དེ་ཟེར་ནི། སྐྱི་གཡའ་བ་ཟེར་གོ་ནོ་འུ་ཚོ་སང་སང་སྔོན་ད་སྐྲག་རྒྱུ་མང་སོང་ན་རང་གི་མགོ་གི་བ་གི་སྤུ་ཟིག་བ་གི་ཕྱོགས་ཡོད་འགྱོ་ནི་དེ་མོ་ཟིག་ར་ནི། ཟང་ཟང་ཟིག་ག་ལོག་སོང་ནི་དེ་ཉིད་སྤུ་ཟང་ཟང་གྱུར་བ་ཟེར་ནི། འོ་ད་སྐྱི་གཡའ་བ་ཟེར་གོ་ནོ་འཇིགས་པ་ལས་ཀྱང་ཧ་ཅང་འཇིགས་པ་དྲག་པོ་གོ་དགོས་ནི། འོ་ན་དེ་གི་ད་འཇིགས་པའི་རྒྱུ་མཚན་གྱིས་ད་སྐྱི་གཡའ་བ། ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན། སྲིད་པ་བར་མའི་འཕྲང་ཟེར། སྲིད་པ་བར་མའི་འཕྲང་ཟེར་གོ་ནོ་བར་དོ་གི་འཕྲང་ཟེར་ནི་རེད། བར་དོ་གི་འཕྲང་ཟེར། འུ་ཚོ་ད་ཆི་ཟེར་གོ་ནི་ར། སྐྱེ་བ་འུ་ཚོ་སྲོག་མ་འགག་གི་བར། སྐྱེ་བ་ཕྱི་མ་བར་སྲིད་མ། སྐྱེ་བ་མ་བླངས་གི་གོང་བར་དེ་ད་འུ་ཚོ་སྲིད་པ་བར་མ་ཟེར། འུ་ཚོ་ཡིན་ན་བར་དོ་འཕྲང་ཟེར། བར་དོ་འཕྲང་དེ་ཆི་ཟིག་ཡིན་ནི་རེད་ཟེར་ན། ཨ་ཐུར་གི་འུ་ཚོ་ཆི་ཟིག་བཤད་ཞོག་གི་ཆི་ཟིག་ནི་འཇིགས་སུ་རུང་བ་དེ་མོ་ཟིག་ཡིན་དུ་ཟེར་ནི། ཨ་ཐུར་གི་འཇིགས་སུ་རུང་བ་ལམ་ར་བ་གི་བགྲོད་དཀའ་ནི་དེ་མོ་ཟིག་ཡིན་དུ་ཟེར་ནི། དེ་གི་ད་སྲིད་པ་བར་མ་གི་འཕྲང་གི་གཟུགས་སུ་གོ་ནོ་དེར། དཔེ་བཞག་ན་བ་གི་བར་དོ་གི་འཕྲང་ལམ་ལྟ་བུ་ཟིག་རེད། བར་དོ་གི་འཕྲང་ལམ་དུ་གསལ་བར་བྱེད་པ། གསལ་བྱེད་མེ་ལོང་ཉེ་བ་གཞན་ཡོད་མིན་ཟེར་ན། བར་དོའི་འཕྲང་ལམ་འདྲ་བ་ད་གསལ་བར་མཚོན་བྱེད་ཀྱི་བ་གི་མེ་ལོང་ཉེ་བ་འདི་མོ་ཟིག་ད་གཞན་ན་མེད། གང་དུ་ཟེར་ན། འུ་ཚོ་བ་གི་ད་རེབ་གོང་གི་མྱི་ཟིག་ཡིན་གྱི་ན་ད་ཤེས་ནི་རེད། བཙན་མོ་ནས་མ་ར་ཡོང་ན་མན་ཆད་ད་འཕྲང་ཡར་ནང་ཟེར་གོ་ནོ་འཕྲང་དེ་ཐོན་ན། འོ་འདི་ད་བ་གི་འུ་ཚོ་བར་དོ་གི་འཕྲང་ལམ་མིན་ན་ཆི་ཟིག་ཡིན་འདོད་པའི་བ་གི་བློ་ངང་གིས་ཤར་ནས། དེ་མོ་གི་བ་གི་ཆི་ཟེར་གོ་ནི་ར། འཕྲང་དོག་མོ་དེ་མོ་ཟིག་ད་ཚ་བ་གི་ཡོད། འཕྲང་དོག་མོ་ཡོད་ཞེས་པའི་དོན་དེར། བརྗོད་བྱ་འདིའི་ནང་གི་བརྗོད་བྱ་གཅིག་ག་དེའི་སྟེང་ན་ལམ་དོག་མོ་འཕྲང་དོག་མོ་དེ་མོ་ཡོད་ཟེར། འདིའི་ནང་གི་ལུས་ཕྲ་ཐོ་རངས་འཚེར་བའི་གཟུགས་སྒྲ་ཅན་ཟེར་གོ་ནོ་འཚེར་བ་གི་བ་དེ་བ་ཞབས་ཀྱུ་བུ་གི་བཏང་བཏང་ན་ཧྲ་ཁ་ཟིག་རེད། བ་ཞབས་ཀྱུ་བུ་ཨ་གི་གུ་བི་ཟེར། འཚེར་བའི་ཟེར་ནི། དེ་ཅིག་བཏང་ན་ཧྲ་ཁ་ཟིག་རེད། ཡ་དེའི་འཕྲོ་ནས། དེས་ན་ནོར་བུའི་བ་གམ་འོད་ཚོགས་ཀྱི། དགའ་མར་འཁྱུད་པའི་མི་མངོན་ཁང་བཟང་གི། དྲ་བ་ཆ་བརྩེགས་ལྟེ་བའི་ཕོ་བྲང་ཀུན། དུས་ཀྱི་ཕིང་འདྲའི་དགའ་བསུ་ཡི་གར་འོང་། དེ་ན་ཞེས་པ་ན་དེ་མན་ཆད་ན། འོ་ད་འཕྲང་ཡར་ནང་གི་འཕྲང་དེ་མན་ཆད་བུད་བཏང་ན་ད་འུ་ཟོ་རེབ་གོང་གི་གཞུང་ཆེན་མོ་དེ་བུད་བཏང་ནི་རེད་མོ། ད་དེ་མན་ཆད་ན། འོ་ད་ཆི་ཟིག་ཡོད་གི་ཟེར་ན་ད་འུ་ཟོ་རིན་པོ་ཆེ་བ་གི་རྒྱུ་ལས་གྲུབ་པའི་བ་གི་ཐོག་ཁང་། བ་གམ་ཞེས་པ་ནི་ཐོག་ཁང་གི་མྱིང་ར་ནི་ཐོག་ཁང་རིམ་པ། ཐོག་ཁང་རིམ་པ་གི་སྟེང་གི་འུ་ཟོ་ཆི་ཟིག་གོ་ནི་རེད། འོད་ཚོགས་ཀྱི་ཟེར་གོ་ནོ། ད་རྒྱ་ཕིབས་དང་གདུགས་དང་གསེར་ཏོག་ལ་སོགས་པ་གི་ད་འོད་ཚོགས་ཀྱི་དེ་ཟེར་གོ་ནི་རེད། འོད་ཚོགས་ཀྱི་བ་གི་ད་ཆི་མོ་ཟིག་རེད་ཟེར་ན་དགའ་མར་འཁྱུད་པས་མི་ངོམས། དགའ་མར་འཁྱུད་པ་ཞེས་པ་ནི་རང་གི་དགའ་མ་ལ་བ་གི་འཁྱུད་པ་ཟེར་ན་དེ་དོན་གོ་གི་མོ། དོན་ཆི་ཟིག་རེད་ཟེར་ན། འོ་དེ་བ་གི་ཆི་ཟེར་གོ་ནི་རེད། རྒྱ་ཕིབས་དང་གསེར་ཏོག་རྒྱལ་མཚན་ལ་སོགས་པའི་བ་གི་གཟི་བརྗིད་དེ་ཆི་མོ་ཟིག་རེད་ཟེར་ན། བལྟས་ན། བལྟས་ན་ཆི་མོ་གི་དགའ་བ་ཟིག་སྟེར་གི་ཟེར་ན་ཧ་ཅང་ཡིད་དུ་འོང་ཞིང་དགའ་བ་ཆེན་པོ་བ་གི་སྐྱེད་དུ་འཇུག་པ། དཔེ་བཞག་ན་ད་ཆི་མོ་ཟིག་དགའ་མ་ལ་འཁྱུད་པའི་བ་གི་བདེ་བ་དེ་བ་གི་དེ་ལས་བ་གི་ལྷག་པ། དེ་མོ་གི་དགའ་བ་ཆེན་པོ་སྟེར་ར་ཟེར། འདི་ནང་གི་དགའ་མར་འཁྱུད་པས་མི་ངོམས་ཟེར་གོ་ནོ་འདི་ནང་གི་བརྗོད་བྱའི་དོན་གཙོ་བོ་ཆི་ཟིག་སྟོན་གོ་ནི་རེད་ཟེར་ན་ཧ་ཅང་ཡིད་དུ་འོང་བ་ཟིག་ཧ་ཅང་ཡིད་དུ་འོང་ཞིང་དགའ་བ་ཆེན་པོ་སྐྱེད་དུ་འཇུག་པའི་རྣམ་པ་དེ་མོ་ཟིག་སྟོན་གོ་ནི་རེད། འོ་དེ་མོ་གི་བ་གི་ཁང་བཟང་ཟེར། ཁང་བཟང་ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར་ན་ད་དྲ་བ་ཆ་བསགས་ལྟེ་བའི་ཕོ་བྲང་གི། དྲ་བ་ཆ་བསགས་ཟེར་གོ་ནོ་ཟོ། ད་བྱང་ཤམ་བྷ་ལ་གི་རིགས་ལྡན་རྒྱལ་བའི་ཕོ་བྲང་། རིགས་ལྡན་རྒྱལ་བའི་ཕོ་བྲང་ཡང་ཀ་ལ་བ་དེ་ཟེར་ནི་རེད། ཀ་ལ་བ་དེ་སར་བསྒྱུར་བཏང་ན་ཆ་བསགས་དེ་ཟེར་ནི་རེད། ཡིན་རྒྱུ་བ་གི་རིགས་ལྡན་རྒྱལ་བའི་ཕོ་བྲང་ཀ་ལ་བ་དང་འདྲ་བ་དེ། ཧ་ཅང་ཡིད་དུ་འོང་བ། རིན་པོ་ཆེའི་རྒྱུ་ལས་གྲུབ་པ་ཧ་ཅང་ཡིད་དུ་འོང་བ་དེ་མོ་ཟིག་ཡིན། དྲ་བ་ཆ་བསགས་ཟེར་གོ་ནོ། དོན་གང་གོ་དགོས་ཟེར་ན་རིགས་ལྡན་རྒྱལ་བའི་ཕོ་བྲང་། ཕོ་བྲང་ཀ་ལ་བ་དང་འདྲ་བ་དེ། དེ་ལྟ་བུའི་ཕོ་བྲང་ཡོད། དེ་ལྟ་བུའི་ལྟེ་བའི་ཕོ་བྲང་ན་ཟེར་གོ་ནོ་ལྟེ་བ་ཞེས་པ་ནི་དབུས་ཀྱི་དོན། དབུས་ཀྱི་ཕོ་བྲང་ཐམས་ཅད། དེ་དབུས་ན་ཡོད་པའི་ཕོ་བྲང་ཐམས་ཅད། དུས་ཀྱི་འཕེལ་འགྲོས་དགའ་གསལ་ཡིད་ཀྱི་འོང་། ད་དུས་ཀྱི་དབང་གིས་ད་ཆི་ཟེར་གོ་ནི་ས་འདི་ལ་བཀོད་བཏང་ནི་འདྲ་འདྲ། འོ་ཟོ་འཕེལ་བཏང་ནི་འདྲ་འདྲ། སྤོས་བཏང་ནི་འདྲ་འདྲ། དེ་མོ་གི་བ་གི་དགའ་གསལ། ཡིད་དུ་འོང་བའི་དགའ་གསལ། ཧ་ཅང་ཡིད་དུ་འོང་བ་དེ་མོ་ཡོད། ཡིད་ཀྱི་འོང་ཞེས་པ་ནི། ད་འདིའི་ནང་གི་བརྗོད་བྱ་གཙོ་བོ་ཆི་ཟིག་རེད་ཟེར། འཕྲང་མར་ནང་བུ་སི་གི་ད་འུ་ཟོ། ད་ཆི་ཟེར་གོ་ནི་ནོར་བུ་རིན་པོ་ཆེའི་རྒྱུ་ལས་གྲུབ་པའི་བ་གི་ཐོག་ཁང་བ་གི་རྣམ་པ་སྣ་ཚོགས། དེའི་སྟེང་གི་རྒྱ་ཕིབས་གསེར་ཏོག་གདུགས་ལ་སོགས་པ་བ་གི་གཟི་བརྗིད་ཀྱི་ཁྱབ་པ་ལྟ་བུའི་མི་མངོན་པ་ཆི་མོ་ཟིག་ཡིན་ཟེར་ན། བལྟས་མ་ཐག་ཏུ་བ་གི་ཡིད། སེམས་ཅན་གི་བ་གི་ཡིད་ལ་བ་གི་དགའ་བ་ཆེན་པོ་སྐྱེད་དུ་འཇུག་པ། དེ་མོ་གི་བ་གི་ཕོ་བྲང་ཁྱད་པར་ཅན། རིགས་ལྡན་རྒྱལ་བའི་ཕོ་བྲང་དང་འདྲ་བ། རིགས་ལྡན་རྒྱལ་བའི་ཕོ་བྲང་ཀ་ལ་བ་དང་འདྲ་བ། དེ་མོ་གི་ཕོ་བྲང་ཁྱད་པར་ཅན་ཡོད་ཞེས་པའི་དོན་ལྟར། ཡ། དེའི་འཕྲོ་ནས། ངུར་སྨྲིག་གསར་བའི་བླ་གོས་ཀྱིས། ལི་ཁྲིའི་ཆུ་གཏེར་བྲང་ལ་ཁྱབ། ཆོས་འཛིན་མཁའ་ཡི་ཕ་མཐའ་ནི། འཇལ་ལ་ཐུབ་པ་ཀུན་ཀྱང་ངལ། ད་དེ་ལྟ་བུའི་ཕོ་བྲང་ན། ད་དེ་ལྟ་བུའི་ཕོ་བྲང་ན། ཕོ་བྲང་བ་གི་ཕོ་བྲང་ཟེར་གོ་ནོ་ད་གཙོ་བོ་འདི་གང་གོ་དགོས་ཟེར་ན་རོང་བོ་དགོན་ཆེན་ལ་གོ་དགོས་ནི། རོང་བོ་དགོན་ཆེན་ལ་གོ་དགོས། དེ་ལྟ་བུའི་བ་གི་རོང་བོ་དགོན་ཆེན་ན་ད་ཆི་ཟིག་ཡོད་གི་ཟེར་ན་ངུར་སྨྲིག་གསར་བའི་བླ་གོས་ཀྱིས་ཟེར། ངུར་སྨྲིག་ཟེར་གོ་ནོ་གོས་ངུར་སྨྲིག་ཟེར། ད་གྲྭ་བ་གི་ན་བཟའ་དེ་ཡིན་གྱི་ན་ངུར་སྨྲིག་ར་ནི་མདོག་ངུར་སྨྲིག་གི་མདོག་ཨོ་ལེ། གོས་ངུར་སྨྲིག་གསར་བའི་བ་གི་བླ་གོས་ཀྱིས་ཟེར་གོ་ནོ་གོན་པ་རེད་མོ། དོན་ཆི་ཟིག་རེད་ཟེར་ན་འདི་སྐབས་ཀྱི་ངུར་སྨྲིག་གསར་བའི་བླ་གོས་ཀྱིས་ཟེར་གོ་ནོ། བླ་གོས་བ་གི་ངུར་སྨྲིག་བ་གི་ཅན་གི་རབ་བྱུང་བ་མང་བོ་ཟེར། རབ་བྱུང་བ་མང་བོ་ཡིས། ད་ལི་ཁྲིའི་ཆུ་གཏེར་བྲང་ལ་ཁྱབ་ཟེར་ན། ལི་ཁྲི་ཟེར་ན་ངང་ཚུལ་གི་མྱིང་རེད་མོ། མདོག་ངང་ཚུལ་དེ་བ་གི་འུ་ཟོ་ཆུ་རྡུལ་གི་གཟུགས་སུ་བཏང་བཏང་། ཆུ་རྡུལ་ཟེར་གོ་ནོ་འུ་ཟོ་རྡུལ་ཕྲ་རབ་གི་བཏང་བཏང་། ཆུ་རྡུལ་དེ་རྡུལ་ཕྲ་རབ་གི་བཏང་བཏང་ན་གྲངས་ཧ་ཅང་མང་གི་མོ། གྲངས་ཧ་ཅང་མང་བའི་ཆ་ནས་ད་ཆུ་རྡུལ་གི་གཟུགས་སུ་གོ། ཆུ་རྡུལ་གི་གྲངས་དེ་གྲངས་མེད་པ་ཟེར་མོ། གྲངས་དེ་ལ་ཡང་དེ་བོ་གི་ཁྱབ་མོ་བྱེད་ལ་ཟེར། དོན་ཆི་ཟིག་རེད་ཟེར་ན་གོས་ངུར་སྨྲིག་བ་གི་ཅན་གི་རབ་བྱུང་། མདོག་བ་གི་ན་བཟའ་བ་གི་ངང་ཚུལ་ཅན་པོ་དེ་མོ་ཧ་ཅང་མང་བོ་ཡོད། ཧ་ཅང་མང་བོ་ཡོད། རབ་བྱུང་མང་བོ་ཡོད་ཞེས་པའི་དོན་ལྟར། དེའི་འཕྲོ་མོ། ཆོས་འཛིན་མཁའ་ཡི་ཕ་མཐའ་ནི། འཇལ་ལ་ཐུབ་པ་ཀུན་ཀྱང་ངལ་ཟེར། ཨོ་དེ་མང་བོ་གི་ཆོས་འཛིན་ཞེས་པ་ནི་འུ་ཟོ་ཡིན་གྱི་ན་ད་བར་སྐད་ཆ་ཡིན་གྱི་ན་རིག་བཟང་ངམ་ཤེས་རབ་ཅན། རིག་པ་བཟང་བོ་ཅན། འུ་ཟོ་ཤེས་རབ་ཅན། དེ་མོ་ཧ་ཅང་མང་བོ་ཆི་མོ་ཟིག་ཡིན་ཟེར་ན་ད་མང་བོ་གི་ཚད་བཤད་ན་ཨོ་ནམ་མཁའ་བཞིན་དུ་ནམ་མཁའ་གི་མཐའ་བཞིན་དུ་ཨོ་ད་ཕ་མཐའ་དུ་མི་མངོན། ནམ་མཁའ་མཐའ་དང་མཉམ་པ། ཨོ་དེ་མོ་གི་བ་གི་རིག་པ་ཅན་ཤེས་རབ་ཅན་མཁས་པ་ཆེན་པོ་མང་བོ་ཡོད། དེ་ཕ་མཐའ་ད་ཆི་མོ་ཟིག་རེད་ཟེར་ན། ཕ་མཐའ་འཇལ་བ་ཟེར་གོ་ནོ། འཇལ་ཟེར་གོ་ནོ་གྲངས་འཇལ་བ་ཟེར། མཁས་པ་གི་གྲངས་འཇལ་བ་ཟེར། མཁས་པ་གི་གྲངས་བརྩིས་པ་ལ་ད་དཔེ་འཇོག་རྒྱུ་ན། ཨོ་ལེ། སྔོན་ཆད་ལ་ཐོགས་པ་མེད་པའི་བ་གི་སངས་རྒྱས་རྣམས་ཀྱང་ཟེར། ཐུབ་པ་ཀུན་ཀྱང་ཟེར་གོ་ནོ་སངས་རྒྱས་རྣམས་ཀྱང་ཨོ་ད་དེ་མཐའ་དེ་བ་གི་གྲངས་དེ་ལང་གྲངས་དེ་བ་གི་ལང་མ་ཐུབ་པ་ད་ངལ་བ་བ་བསྟེན་ནས་གདའ་བོ་ཟེར། ངལ་ཞེས་པའི་དོན་དག་ཆི་ཟིག་རེད་ཟེར་ན། མཐའ་ཧ་ཅང་རྒྱ་ཆེ་སོང་ཡིན། འོ་དོན་ཆི་ཟིག་རེད་ཟེར་ན་གོང་གི་བ་གི་རིག་བཟང་ཅན་དང་ཤེས་རབ་ཅན་ཧ་ཅང་མང་སོང་དེ་གྲངས་ཀ་བ་གི་མ་ལོན་ན་ད་སྡུག་ཐག་གི་གདའ་བོ་ཟེར། འོ་གཅིག་ག་བསྡུས་བཏང་ན་ཆི་ཟིག་རེད་ཟེར་ན་རབ་བྱུང་མཁས་པ་བ་གི་གྲངས་མེད་པ་ཡོད་ཟེར་ནོ་དོན་ལྟར། ཡ། དེའི་འཕྲོ་ནས། ལུང་དང་རིགས་པའི་ཆུ་གཏེར་རླབས། གྱེན་དུ་ཆེ་བའི་ལུས་མེད་ཀྱི། མྱ་ངན་ལག་པའི་བྲང་ལ་འཐབ། ཐར་བའི་སྒོ་འཕར་ངང་གིས་བགྲོད། འོ་འདི་སྐབས་ཀྱི་ལུང་དང་རིགས་པ་ཟེར་གོ་ནོ། ལུང་དང་རིགས་པའི་འཆད་ཉན་གྱི་བ་གི་རྒྱུན། འཆད་ཉན་གྱི་རྒྱུན་ཧ་ཅང་རིང་བ། རིང་བའི་ཆ་ནས་གང་གི་གཟུགས་སུ་བཀོད་བཏང་ཟེར་ན། འོ་ཟོ། ཆུ་གཏེར་ནི་རྒྱ་མཚོ་རེད་མོ། རྒྱ་མཚོ་ཆེན་པོ་གི་རྦ་རླབས་གི་གཟུགས་སུ་བཀོད་བཏང་། དོན་ཆི་ཟིག་རེད་ཟེར་ན། ལུང་དང་རིགས་པའི་འཆད་ཉན་གྱི་རྒྱུན་དེ་དཔེར་ན་རྒྱ་མཚོའི་བ་གི་རྒྱ་མཚོ་ཆེན་པོའི་བ་གི་རྦ་རླབས་བཞིན་དུ་གཅིག་གི་རྗེས་སུ་གཅིག་གི་བ་གི་འབྲང་བ། ཨ་ལེ། དེའི་འཕྲོ་ནས་གྱེན་དུ་འཕྱུར་བ་ཞེས་པ་ནི་གྱེན་དུ་འཕྱུར་བ། ལུང་དང་རིགས་པའི་བ་གི་རྒྱུན་དེ་འཆད་ཉན་གྱི་རྒྱུན་དེ་དཔེ་རྒྱ་མཚོའི་རྦ་རླབས་བཞིན་དུ་གྱེན་དུ་འཕྱུར་བ། ཨ་ལེ། འཕྱུར་བའི་རྒྱུ་མཚན་གྱིས། དོན་དེ་རེད། བའི་ཞེས་པ་དེ་འཕྱུར་བའི་ཞེས་པ་བའི་དེ་གསུམ་པ་ཞེས་པ་རྒྱུ་མཚན་སྟོན་པ། འཕྱུར་བའི་རྒྱུ་མཚན་གྱིས། གྱེན་དུ་འཕྱུར་བའི་རྒྱུ་མཚན་གྱིས་དེ་ཟེར་གོ། འོ་ད་འདིའི་ནང་གི་ཚིག་རྐང་འདི་གི་བ་གི་དོན་ཆི་ཟིག་རེད་ཟེར་ན། ད་འོ་ཟོ། ལུང་རིགས་ཀྱི་བ་གི་འཆད་ཉན་ཧ་ཅང་དར་བའམ། ད་བ་གི་སངས་རྒྱས་ཀྱི་བསྟན་པ་ཧ་ཅང་དར་བ་ཞིག་གི་དོན་དུ་སྟོན་གོ། འདིའི་ནང་གི་ལུང་དང་རིགས་པའི་ཆུ་གཏེར་རླབས་གྱེན་དུ་འཕྱུར་བ་ཟེར་གོ་ནོ་འདིའི་ནང་ནས། ལུང་རིགས་ཀྱི་འཆད་ཉན་རྒྱ་ཆེར་དུ་དར་བ་ཞིག་གི་དོན་དུ། རྒྱ་ཆེར་དུ་དར་བའི་ཆ་ནས་ད་རྒྱ་མཚོ་ཆེན་པོའི་རྦ་རླབས་གྱེན་དུ་འཕྱུར་བ་ཟེར་གོ་ནོ་དེའི་གཟུགས་སུ་གོ། དེའི་རྒྱུ་མཚན་གྱིས་ད་ལུས་མེད་ཀྱི་མྱ་ངན་བརླག་པའི་གྲངས་ལ་ཐབས་ཟེར། ལུས་མེད་ཞེས་པ་ནི་བདུད། བདུད་ཟེར་གོ་ནོ་ཟོ། བདུད་ཀྱི་མཚན་ཉིད་འཇོག་རིས་ད་སོ། ཆོས་ལ་བར་ཆད་བྱེད་པ་བདུད་ཀྱི་མཚན་ཉིད། ཆོས་སྒྲུབ་པ་ལ་བར་ཆད་བྱེད་པ་བདུད་ཀྱི་མཚན་ཉིད་ཡིན། འོ་ན་ལུས་མེད་ཀྱི་ཆི་ཟིག་ག་བ་གི་མྱ་ངན་ཞེས་པ་སྡུག་བསྔལ་རེད། སྡུག་བསྔལ་གྱི་དབང་གིས་ད་རང་གི་ལག་པ་ཡིས་རང་གི་བྲང་ལ་འཐབ་པ་བྱེད་པ་ནི། ལག་པའི་བྲང་ཁ་ལ་རྡུང་བ་ཟེར། བདུད་ཐམས་ཅད་ཀྱིས་ཆི་ཟིག་གོ་ནི་རེད་ཟོ། ལག་པ་གིས་རང་གི་སྡུག་བསྔལ་གྱི་དབང་གིས་རང་གི་བྲང་ཁ་ལ་ཆི་ཟིག་ག་འཐབ་ནི་རེད་ཟེར་ན། ཁུ་གི་ལས་ཀ་ཆི་ཟིག་རེད་ཟེར་ན། ད་གོང་གི་ལུང་རིགས་ཀྱི་འཆད་ཉན་སྤེལ་བ་ལ་བར་ཆད་བྱེད་པ་ཁུ་གི་ལས་ཀ་རེད། འོ་ད་འདི་ནས་ཆི་ཟིག་བཏང་ནི་ཟེར་ན། ལུང་རིགས་ཀྱི་བ་གི་འཆད་ཉན་དེ་རྒྱ་མཚོའི་རྦ་རླབས་བཞིན་དུ་གྱེན་དུ་བ་གི་འཕྱུར་ཡོང་ན་ཁུ་གིས་བར་ཆད་བྱེད་མ་ཐུབ་ནི་རེད། བར་ཆད་བྱེད་མ་ཐུབ་ན་ཁུ་གི་ལས་ཀ་མ་འགྲུབ་ཟིག་མོ། ཁུ་གི་ལས་ཀ་མ་འགྲུབ་ནོ་གི་ཆ་གི་ད་སྡུག་བསྔལ་སྐྱེ། སྡུག་བསྔལ་དེ་ལ་བརྟེན་ནས་ད་རང་གི་བྲང་ཁ་རྡུང་བ་ཟེར། བྲང་ཁ་རྡུང་ཅིང་ཟེར། བྲང་ལ་འཐབ་ཟེར་གོ་ནོ་རང་གི་བྲང་ཁ་ལ་རྡུང་ཟེར། དེའི་འཕྲོ་ནས་ད་ཐར་བའི་སྒོ་འཕར་ངང་གིས་གྲོལ་ཟེར། ཐར་བའི་སྒོ་འཕར་ཟེར་གོ་ནོ། ཐར་བ་ཞེས་པ་ད་འོ་ཟོ་སྒོ་འཕར་གི་གཟུགས་སུ་བཀོད་དང་། སྒོ་འཕར་ཟེར་གོ་ནོ་འོ་ཟོ་སྒོ་ཡོལ། སྒོ་གི་ཡོལ་བ་དེ་ཟེར་ནི་རེད། ད་ཐར་བ་ཐར་བ་ཟེར་གོ་ནོ་འོ་ཟོ། ཁོ་ཐར་བ་ཞེས་པ་འདི་གང་ནས་བ་གི་གང་ཡིན་ནི་རེད་ཟེར་ན། འོ་ཟོ། ཐར་བ་ཞེས་པ་འོ་ཟོ་གཞུང་གི་ཡོང་རྒྱུ་གང་ནས་ཡོང་ནི་རེད་ཟེར་ན། འཁོར་བ་ཞེས་པ་དང་། འཁོར་བ་ཞེས་པ་དེའི་ཐོག་ནས་ཡོང་ནི་རེད། འཁོར་བ་ཞེས་པ་ཆི་ཟིག་གི་དོན་ཡིན་ཟེར་ན། བཅིངས་པའི་དོན་ཡིན་ཟེར་ནི་རེད། འཁོར་བ་འཁོར་བ་ཟེར་གོ་ནོ་འོ་ཟོ། ཟག་བཅས་ཉེར་ལེན་གྱི་ཕུང་པོའམ། ད་བཅིངས་པ་དེ་མོ་ཟིག་གོ་དགོས་ནི་རེད། ཕུང་པོའམ་བཅིངས་པ་དེ་མོ་ཟིག་གོ་དགོས། བཅིངས་པ་དེ་ལས་ང་ལས་ཐར་བ་ཞེས་པ་ནི་བཅིངས་པ་དེ་ལས་ཐར་བ་ལ་ད་ཐར་བ་དེ་ཐར་བ་དེ་ཟེར་ནི་རེད། བཅིངས་པ་དེ་ལས་གྲོལ་བའམ་ཐར་བ་ལ་ད་ཐར་བ་དེ་ཟེར་ནི་རེད། འོ་ན་དེ་བཅིངས་བྱེད་གང་ཡིན་ཟེར་ན། འཁོར་བ་ཞེས་པ་དེ་ད་ཟག་བཅས་ཉེར་ལེན་གྱི་ཕུང་པོའམ་བཅིངས་པའི་དོན་དེ་མོ་ཟིག་གོ་དགོས་གི་མོ། འོ་ན་དེ་བཅིངས་པ་དེ་ཁོ་དེ་གང་གིས་བཅིངས་བཏང་ནི་རེད་ཟེར་ན། བཅིངས་བྱེད་ཆི་ཟིག་རེད་ཟེར་ན། འོ་ལེ། བཅིངས་བྱེད་ད་ལས་དང་ཉོན་མོངས་གཉིས་ཀ་ཟེར། ལས་ཉོན་གཉིས་ཡིན་དེ་ཟེར་གོ་ནི་རེད། ལས་ཉོན་གཉིས་ཀྱི་དབང་གིས་ད་འཁོར་བ་ལ་འཁོར་བ་ལྷུང་། འཁོར་བ་ལྷུང་བཏང་ན་དོན་གྱིས་བཅིངས་བཏང་ནི་འདྲ་འདྲ་ཟེར་མོ། བཅིངས་བཏང་ནི་འདྲ་འདྲ། དེ་ལས་ཐར་དཀའ་གི་མོ། ལས་ཉོན་གྱི་དབང་གིས། དེ་འཕྲོ་ནས་ད་འོ་ན་ཐར་བ་ཐོབ་ན་ཆི་ཟིག་གོ་གི་ཟེར་ན། ད་ལས་ཉོན་གྱི་བཅིངས་པ་དེ་ལས་ད་གྲོལ་བ། བཅིངས་པ་དེ་ལས་གྲོལ་བ། ལས་དང་ཉོན་མོངས་གཉིས་རྩ་བ་ནས་བ་གི་དཔེ་འཇོག་རྒྱུ་ན། ལས་དང་ཉོན་མོངས་གཉིས་ཀ་རྩ་བ་ནས་སྤངས། སྤང་བའམ་ཟད་པར་བྱས་ཏེ། ཨ་ལེ། ད་ལས་གསར་བ་བ་གི་མི་དགེ་བའི་ལས་གསར་བ་བསགས་གི་མ་གཞུག་དེའི་འཕྲོ་ནས་ལྷག་མ་ཡང་བ་གི་སྲིད་འདས་པའི་བ་གི་ཉོན་མོངས་དེ་བ་གི་ལྷག་མེད་དུ་བཅོམ་བཏང་ན་ད་ཐར་བ་དེ་ཟེར་ནི། དོན་གྱིས་ཐར་བ་ཞེས་པ་རང་རྒྱུད་ཀྱི་བ་གི་མ་རིག་པ། ཉོན་མོངས་དེ་དག་བཅོམ། བཅོམ་གསུམ་དང་བཅོམ་ཚར་སོང་ན་འོ་ད་ཐར་བ་ཞེས་པ་དེར། ཐར་བ་ཞེས་པ་དེ་གི་ད་འདི་ནས་ཐར་བ་ཞེས་པ་འོ་ཟོ། སྒོ་ཡོལ་གི་གཟུགས་སུ་བཀོད་དང་། སྒོ་ཡོལ་དེ་ད་རང་ཤུགས་ཀྱིས་བ་གི་ཕྱེ་བཏང་ཟིག་ཐར་བའི་སྒོ་དེ་རང་ཤུགས་ཀྱིས་ཕྱེ་བཏང་ཟིག་འོ་ད་ཐར་བ་ཐོབ་པ་ལ་དེ་ལྟ་བུའི་ལས་ཉོན་སྤང་བ་ལ་གཙོ་བོ་གང་ལ་བརྟེན་ནས་བ་གི་སྤང་དགོས་གི་ཟེར་ན། འོ་དེ་ལས་ཉོན་བ་གི་སྤང་བའི་ཐབས་ལ་འབད་དགོས་གི་མོ། ཐབས་ཅིག་བཙལ་དགོས་གི་མོ། ཐབས་དེ་གང་ལ་བརྟེན་ནས་བ་གི་ཤེས་དགོས་གི་ཟེར་ན། ད་ལུང་དང་རིགས་པ་ལ་བརྟེན་ནས་ད་ཤེས་དགོས་ནི། ལུང་དང་རིགས་པ་ལ་མ་བརྟེན་ན་ལས་ཉོན་འཇོམས་བྱེད་ཀྱི་གཉེན་པོ་དེ་བཙལ་ཡེ་མི་ཉན་ནི། འོ་གཉེན་པོ་དེ་བཙལ་ཡེ་མ་ཉན་ན་ཐར་བ་ཐོབ་མི་ཐུབ་ནི། དེ་གི་ད་ངེས་ཅན་དུ་ཐར་བ་ཐོབ་པ་ལ་ལུང་རིགས་ཀྱི་བ་གི་གཞུང་ལུགས་དེ་ལ་བརྟེན་ནས། དེའི་སྒོ་ནས་ད་འོ་ཟོ་ལས་ཉོན་གྱི་བ་གི་འཇོམས་བྱེད་ཀྱི་གཉེན་པོ་དེ་བཙལ། དེའི་གཉེན་པོ་དེ་ལ་བརྟེན་ནས་ཉོན་མོངས་དེ་བཅོམ། བཅོམ་པའི་ཆ་ནས་ད་ཆི་ཟེར་གོ་ནི་རེད། ད་ཐར་བ་ཐོབ་པ། དེ་ལྟ་བུའི་ཐར་བའི་སྒོ་ད་རང་ཤུགས་ཀྱིས་བ་གི་ཕྱེ་བཏང་། དོན་ལྟར། དེའི་འཕྲོ་ནས། རང་དོན་རིན་ཆེན་མཛད་པའི་གུར་གུམ་གྱིས། བྲིས་པ་ནམ་མཁའི་མེ་ལོང་ངོས་གཉིས་པ། ལེགས་བསྒྱུར་གསལ་བ་ས་ཡི་སྙིང་པོ་ཞེས། སྙན་ལས་སྙན་པ་ཆོས་གྲོགས་མཐའ་ལ་བྱས། འདི་ནི་རོང་སྟོན་ཞེས་པ་ནི་ད་རེབ་གོང་ས་ཆ་གི་རེབ་གོང་སྐྱབས་མགོན། རེབ་གོང་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱིས་མཛད་པའི་འཕྲིན་ལས་དེ་ཟེར་ནི་རེད། མཛད་པ་ཞེས་པ་ནི་འཕྲིན་ལས། ད་འཕྲིན་ལས་ཟེར་ན་མཛད་པ་ཟེར་ན། བཟོ་དེང་སང་ཡིན་ན་ད་བྱ་བ་གི་ཁ་མ་རེད། ད་མཛད་པ་འཕྲིན་ལས་དེ་དག་པོ་གང་གི་གཟུགས་སུ་བཀོད་བཏང་ཟེར་ན་གུར་ཀུམ་གི་གཟུགས་སུ་བཀོད་བཏང་ཟིག་གུར་ཀུམ་ཆི་ཟིག་ཡིན་ནི་རེད་ཟེར་ན་གུར་ཀུམ་མདོག་དམར་བ། ཨོ་ལེ། མདོག་དམར་ན་ཆི་ཟིག་ཡིན་ནི་རེད། འུ་ཚོ་མིག་གིས་བལྟས་ན་ཧ་ཅང་གསལ་བོ་མཐོང་ཐུབ་གི་ནི་རེད། ཨོ་འདིའི་སྐབས་ཀྱི་བ་གི་གུར་ཀུམ་གི་གཟུགས་སུ་བཀོད་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན་ད། རེབ་གོང་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གི་འཕྲིན་ལས་འམ་མཛད་པ་ད་ཧ་ཅང་བ་གི་བལྟས་ན་བ་གི་མངོན་སུམ་དུ་མཐོང་རྒྱུ་ཡོད་པ། མཐོང་རྒྱུ་ཡོད་པའི་ཆ་ནས་ད་གུར་ཀུམ་དེ་ཟེར། གུར་ཀུམ་གྱིས་བྲིས་བཏང་ཟིག་ཟེར་ན། འོ་ནོ་ཤོག་བུ་བ་གི་དཀར་བོ་གི་ཐོག་བ་གི་ས་དམར་བོ་གིས་བྲིས་བཏང་ན། ས་ནག་པོ་གིས་བྲིས་པ་ལས་དོ་གསལ་བོ་མཐོང་ཐུབ་ག་ནི། དེའི་ཆ་ནས་ད་གུར་ཀུམ་གྱིས་བྲིས་པ་དེ་ཟེར་ནི་རེད། ལོ་རྒྱུས་རེད། འཕྲིན་ལས་བ་གི་བཀོད་པ་ཟེར། འཕྲིན་ལས་ཀྱི་བཀོད་པ་ཞེས་དོན་ནི་བྲིས་པ་ཞེས་ནི་བཀོད་པ། ད་དཔེ་བཞག་ན་ཆི་མོ་ཟིག་རེད་ཟེར། ནམ་མཁའི་མེ་ལོང་དངོས་གཉིས་པ་ཟེར། ནམ་མཁའི་མེ་ལོང་ཟེར་ན་ཉི་མ་རེད། ཉི་མ་རེད་མོ། ཉི་མ་ད་ཧ་ཅང་ཚ་གི་མོ། ད་བ་གི་གསལ་བོ་གི་བ་གི་ཆི་ཟིག་གོ་ན་རྣམ་པ་བཤད་ན་ཆི་མོ་ཟིག་རེད་ཟེར་ན་ཉི་མ་བཞིན་དུ་ཧ་ཅང་གསལ་གི། བ་གི་ནམ་མཁའི་བ་གི་ཉི་མ་དངོས་གཉིས་པ་དང་འདྲ་གི། དངོས་གཉིས་པ་འདི་དག་པོ་དེ་ཆི་མོ་ཟིག་རེད་ཟེར། ལུགས་བརྒྱར་གསལ་བ་ཟེར་གོ། ལུགས་བརྒྱར་གསལ་བ་ཟེར་གོ་ན། འུ་ཚོ་མེ་ལོང་དངོས་ད་ནམ་མཁའི་ཉི་མ་གཉིས་པ་འདི་གང་རེད་ཟེར་ན། གོང་གི་བ་གི་རེབ་གོང་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གི་འཕྲིན་ལས་གི་འཕྲིན་ལས་རེད་མོ། འཕྲིན་ལས་དེ་བ་གི་གསལ་བོ་བ་གི་མཐོང་ཐུབ་ན་ཆི་མོ་ཟིག་རེད་ཟེར་ན། ཉི་མ་ལྟ་བུ་ཟིག་རེད། ཉི་མ་དེ་གི་བ་གི་རྣམ་པ་བཤད་ཀྱི་ན་ཆི་མོ་ཟིག་རེད་ཟེར་ན། ཉི་མ་དངོས་གཞི་ལ་བརྟེན་ནས་དེ་བ་གི་ལྡབ་བརྒྱ་ཕྲག་གི་གསལ་བ་ཟེར། ལུགས་བརྒྱར་གསལ་བ་ཟེར་གོ་ནོ། ཉི་མ་དངོས་གཞི་གི་བ་གི་འོད་དེ་བ་གི་ད་ཞལ་ལས་བ་གི་མདངས་མི་ཕོག་ནི་ཟིག་མདངས་ཕོག་ནི་ཟིག་མ་རེད་མོ། ཉི་མ་གི་དངོས་གཞི་གི་འོད་དེ་འཇིག་རྟེན་ཀུན་ན་ཤར་གི་མོ། ད་དེ་བལྟས་ན་ར་ཟེར་ནི་རེད། དེ་བལྟས་ན་ར་ལྡབ་བརྒྱ་ཕྲག་གི་གསལ་བ་ཟེར། ད་འདི་ནང་གི་དོན་ཆི་རེད་ཟེར་ན། འུ་ཚོ་རེབ་གོང་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གི་མཛད་འཕྲིན་འདི་ད་སུ་བལྟས་ན་ར་ད་བ་གི་འབུར་དུ་ཐོན་ནས་གདའ་བོ་ཟེར། གསལ་བོ་གི་ཤར་རེ་གདའ་བོ་ཞེས་པའི་དོན་དེ་རེད། ལུགས་བརྒྱར་གསལ་བ་ས་ཡི་སྙིང་བོ་ཞེས། ས་ཡི་སྙིང་བོ་ཞེས་པ་ཟེར་གོ་ནོ། འུ་ཚོ་འཇིག་རྟེན་གི་སྙིང་བོའམ་འཇིག་རྟེན་གི་གཙོ་བོ་དེ་གཙོ་བོ་རེད་ཞེས་པའི་དོན་དེ་མོ་ཟིག་གོ་དགོས། འཇིག་རྟེན་གི་སྙིང་བོ་ད་འདི་མིན་ན་ཆི་ཟིག་ཡིན་ནི། འཇིག་རྟེན་གི་གཙོ་བོ་ད་ལྟེ་བ་ད་འདི་མིན་ན་ཆི་ཟིག་ཡིན་ནི་ཟེར་ནས་བ་གི་དེ་མ་ཐག་ཏུ་བ་གི་ཆི་ཟིག་གོ་ནི་ར། དེ་མོ་གི་བ་གི་རྣམ་པ་བསྟན་ནས། ཨ་ལེ། ཞེས་སྙན་ལས་སྙན་པ་མཆེད་གྲོགས་མཐའ་ལ་མཆིས། སྙན་ལས་སྙན་པ་ཟེར་གོ་ནོ་སྙན་པ་ལས་ཀྱང་སྙན་པ། སྒྲ་གྲགས་སྙན། སྙན་གྲགས་དེ་སྙན་པ་ལས་ཀྱང་སྙན་པ། ད་འུ་ཚོ་མཛེས་པ་ལས་ཀྱང་མཛེས་པ། སྙན་པ་ལས་ཀྱང་སྙན་པ་སྟེ་ཧ་ཅང་སྙན་པ། དོན་དུ་འདི་བཏང་ན་ཆི་ཟིག་རེད། ཧ་ཅང་བ་གི་སྙན་པའི་གྲགས་སྙན་དེ། གྲགས་སྙན་དེ་ཆི་མོ་ཟིག་རེད་ཟེར་ན། ཨ་ལེ། གང་ཐུག་སེ་ཁྱབ་ཡོད་གི་ཟེར་ན། ད་མཆེད་གྲོགས་ཞེས་པ་ནམ་མཁའ་གི་དོན་རེད་མོ། མཆེད་གྲོགས་ཞེས་པ་ནི་ནམ་མཁའ། ནམ་མཁའ་མཐའ་ལ་མཆིས་ཟེར་གོ་ནོ་ནམ་མཁའི་མཐའ་བར་དུ་ཁྱབ་ཡོད་གདའ་བོ། ཨ་ལེ། ཆི་ཟིག་ཁྱབ་ཡོད་གདའ་བོ་ཟེར་ན། ད་ཕྱིར་ར་བསྡུས་བཏང་ན་འུ་ཚོ་བ་གི་རེབ་གོང་སྐྱབས་མགོན་སྐུ་ཕྲེང་རིམ་བྱོན་གྱིས་མཛད་པའི་མཛད་འཕྲིན། མཛད་འཕྲིན་ལས་ཐེབས་པའི་བ་གི་ཚ་གི་བ་གི་ཆི་ཟིག་གོ་ནི་ར། ད་འུ་ཚོ་ཚེ་སྙིང་བོ་དེ་ཚེ་སྙིང་བོ་དེ་གི་བ་གི་གཟི་བརྗིད། ཚ་དེ་གི་བ་གི་སྟོབས་འབྱོར་མངའ་ཐང་། དེ་ད་ཆི་མོ་ཟིག་ཡིན་ཟེར་ན། ད་བ་གི་ཨ་ལེ་ཁྱད་པར་དུ་འཕགས་པ། ཨ་ལེ་དེ་སྙན་གྲགས་དེ་ད་བ་གི་འཇིག་རྟེན་ཀུན་ལ་ཁྱབ་ཡོད།